རྩིབས་སྤྲོ་སེ། རྩིབས། ཁ་ནས་ཡིན་ན་ད་ཡིན་ན་སྐྱག་ལང་ཤོར་བྱས། རྩིབས་སྤྲོ་ཚོང་པ་ཕྱིན་བྱས་རྩིབས་སྤྲོ་སེ་རྩིབས་སྤྲོ་སེ་ཟེར་ལབ་ལབ་གཉིས་ཀྱི། གཉིད་ལམ་ལ་རྩིབས་སྤྲོ་སེ་ཟེར་ཡག་གི་ཉེན་ཁ་ཞེ་པོ་ཅིག་ནང་ནོ་ངོ་ལ། ད་དེ་རིང་ང་ཆེད་མངགས་གད་རྒྱག་མཁན་བུ་མོ་གཅིག་གིས་རྩིབས་སྤྲོ་ཞིག་མངགས་སོང་ང་ལ། དེ་སྐྱེལ་བ་ཡོང་པ་ཡིན་པ་ལ། ད་བུ་མོ་དེ་ག་ལ་ཡོད་ན་ལ། བུ་མོ་དེ་གདོང་པ་ལ་ཨ་ཙི། གདོང་པ་བལྟས་པ་ཡིན་ན་ད་ཕྱི་རྒྱལ་གྱི་བུ་མོ་དེ་འདྲས་ཀྱི་གདོང་པ་མ་མིག་ལ་མ་མིག་སུ་རེ་ཞིག་ཡོད་ལ། ལ། ཕར་ཚུར་བུ་ལོ་ཕར་ཕྱིན་སོང་ཨེ། ལགས་སོ་ལགས་སོ་ཡག་གི་བུ་མོ། པས། ཨ་ཙི་ད་ཡིན་ན། ད་དེ་ག་ལ་བསྡད་འདོད་ན་འོ། ཨ་ཙི། སུ་རེད། ཅོ། ཅོ་ཆུང་ཆུང་དེ་ཚེ་ཟེར་སོང་ང་། དེ་བ་རྩིབས་སྤྲོ་བཙོང་མཁན་དེ་འདྲ་འདུག་གས། ང་ཧེ་ཚེ་ཡོད་འོ་ཆེ་བས་ཅོ་ར་རྩིབས་སྤྲོ་ཉོ་རྒྱུ་བས། ཨ་ཙི། ལས་ཁུངས་ལས་ཀའི་བྲེལ་བ་གི་ལོ་གསར་རྩིབས་སྤྲོ་གི་ཉོ་ཡག་བས་ཅེ་ཤ་ཅོ་ར་རྩིབས་སྤྲོ་ཉོས་གྲུབ་པས། ཙི། ད་དེ་བཤད་ན་གང་ཡོད། ང་ཁ་སང་ཉོས་ཚར། ཡིན་ནའི་ལས་རྩིབས་སྤྲོའི་སྒང་གི་བྱ་དེ་ཤོག་པ་ཞིག་མེད་པས། ད་དེ་ནང་གི་སྐྱག་ཞིམ་གོ་ཅི་ད་སྐྱེབ་ཤོག་དེ་ཤོག་པ་ཞིག་ད་ཏི་ག་ཏི་ལུག་པ་བཟོས་ཤག་ཨ་ལ་ཨ་དེ་ཅེ། པོ་ཞིག་པོ་ཨ་ཙི་དགེ་ལགས་ཁོ་ན་གཉིས། ནོ་བ་གད་རྒྱག་མཁན་གྱི་བུ་མོ་ཟོག་པོ་ཆུང་ཆུང་ཅིག་མཐོང་། ག་དེ་བྱས་སོང་ང་ཅོ། དེ། ཁོ་ལ་དེ། ཅོ་ཞེ་ན་མ་ལོ་ད་སྐུ་སྐྱོང་གོ། སྤོ་ལགས། ཁྱེད་རང་ང་ངོ་ཤེས་ཀྱི་མི་འདུག་ཨ། ཨ་ཙི། ངས་དགེ་ལགས་ཁྱེད་རང་ག་འདྲས་སུ་ངོ་ཤེས་ཀྱི་ར་ཨ་ནི། ང་ཁ་སང་ཁྱེད་རང་ས་ནས་རྩིབས་སྤྲོ་ཉོ་མཁན་གྱི་བུ་རྫིག་པོ་དེ་ཡིན་ད་སྤོ་ལགས། བུ་རྫིག་པོ་ཡིན་ད་ཅི། དགེ་ལགས་ལོ་གསར་འཁོར་ལ་ངའི་ཞོར་ནས་རྩིབས་སྤྲོ་ཉོ་མཁན་མང་དག་རེ་ཆོད་ཅེ། ངས་དགེ་ལགས་ཁྱེད་རང་ག་འདྲས་སུ་ངོ་ཤེས་ཀྱི་ར། ད་སྤོ་ལགས་བས་ཅེ། ད་ག་དེ་ཅི་ཡ། ཁྱེད་རང་ཕྱག་ན་ཡོད་པ་དེ་རྩིབས་སྤྲོ་ཨ་ཡིན། རྩིབས་སྤྲོ་རེད། སྟབས་ཡག་སོང་། དེ་ང་ལ་བཙོང་རོགས་གནང་ལ། བཙོང་གི་མེད། དེ་ང་བཙོང་སྤོ་ལགས་དེ་ཕེབས་ན་ད། ཨ་ཙི། ང་གཉིས་ཚོང་ཤག་རྙིང་པའི་ངོ་ལ་ཟེར་བྱས་ད་ད་རེས་རྩིབས་སྤྲོ་དེ་ང་བཙོང་གནང་ད་སྤོ་ལགས། ཨ་ཙི། སྤོ་ལགས་ང་བཙོང་དང་ཅེ། སྤོ་ལགས་དེ་ཕེབས་ན་ད། ད་ནི་ངས་རྩིབས་སྤྲོ་བཅག་པ། ག་དེ་བྱེད་ཀྱི་ཡོད། ཨ་ཙི། ད་ཁ་བ་ཏིག་སྡོད་དོ་གོ། ངའི་རྩིབས་སྤྲོ་ཁྱོད་གཉིས་ར་བཙོང་ཡ་མེད། ཨོ་ད་བྱས་ན། ད་དེ་ཅི་བུ་ར། ངའི་རྩིབས་སྤྲོ་གད་རྒྱག་མཁན་བུ་མོ་གཅིག་གིས་མངགས་སོང་། འོ་དེ་སྐྱེལ་བ་ཡོང་གི། སྤོ་ལགས་མདང་དགོང་སྒོར་མོ་9་བརྡུངས་ཚར། ཡེ། ག་དེ་མདང་དགོང་སུའི་སྒོ་བརྡུངས་ཤིག་ན། ཡེ་སྤོ་ལགས་ཅོ་ག་ཟེར་ན་གློད་གཡུག་པ་རེད་ཟེར་གོ་ར་སྤོ་ལགས། ད་ག་རང་རེད་སྤོ་ལགས། མདང་དགོང་སྒོར་མོ་9་གློད་གཡུག་ཚར། གད་རྒྱབ་མཁན་ཁོ་ན་ཚོ་29་ཁྱི་ལས་བྲོ་བ་ཚ་ཡོད་རེད་ད། ད་ཡིན་ན་སྤོ་ལགས། ཁྱེད་རང་བཀའ་མོལ་དེ་འདྲའི་སྐྱོག་བྲོ་ལ། ཁྱེད་རང་ཡག་པོ་ཅིག་གསན་ན་ཨ། ལ་ཧ་ལ་སུ་བ་ན་མ་ཡོ་མ་ཐ་ཨ་དོ་བ་ན་མ་དེ་ན་ག་རྒྱ་ང་གྲོང་ཁྱེར་ཆེན་པོ་ག་ན་མ་ཁོར་ཡུག་གཙང་ད་ག་ན་མ་དེ་ལ་ག་ན་མ་གད་རྒྱག་སོ་བ་མེད་ན་ག་ན་མ་མེད་ད་བ་ཡི་ལ་ཧ་ལ་སུ་བ་ན་མ་གྲོང་ཁྱེར་གཙང་མ་བཟོ་གི་ག་ན་མ་ཁོ་ཚོ་རེད། དེ་ལ་མཐོང་ཆུང་མ་གནང་ཁོ་ན་ཉེ། ཨ་ཙི་སྤོ་ལགས་མཐོང་ཆུང་ད་ག་ནས། ང་གཉིས་ཀ་ཟེར་ན་ཁོ་ཚོ་ད་རེས་ཉི་མ་གང་གད་སྙིགས་དབྱེ་བ་ཕྱེ་བྱས་བསྡད་ཡོད་རེད་ཟེར་གོ། ག་རེ་ཆོ། ད་ག་རང་གད་སྙིགས་དབྱེ་བ་ཕྱེ་དགོས་རེད། ཨོ། ད་ཡིན་ན་དེ་འདྲས་ཁྱི་དང་ཕག་པ་རག་ཅིག་ནི་མེད། ཨ་ཙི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 ། མ་རེད་མ་རེད་མ་རེད་སྤོ་ལགས། ཁྱེད་རང་གཟིགས་ན་ད། ནམ་རྒྱུན་ཡིན་ན་ང་ཚོས་གད་སྙིགས་དབྱེ་བ་ཕྱེ་བྱས་ཕར་ཚུར་ནང་བླུག་གི་ཡོད་རེད། རེད་རེད་རེད། ད་མདང་དགོང་སྒོར་མོ་9་གློད་གཡུག་བྱས་གཡུག་ཡག་ཚང་མ་མཉམ་དུ་གཅིག་གཡུག་བཞག་ཙང་། ད་ག་རང་ད་སྤོ་ལགས། ལས་ད་གཞི་ནས་ཧ་གོ་སོང་། ཧོ། ང་ཚོ་གྲོང་གསེབ་ཁག་ལ་ཡིན་ན་རྟའི་ཨོ་རི་བྱས་བོང་གུའི་ཨོ་རི་བྱས་ལུག་གི་རིལ་མ་བ་ཕྱུགས་ཀྱི་ཅོ་ཟེར་དབྱེ་བ་འབྱེད་ཀྱི་རེད། ཁྱོད་ཚོ་ར་གྲོང་ཁྱེར་ནང་ལ་དེ་འདྲའི་དབྱེ་བ་འབྱེད་དགོས་རེད་པས། ད་ག་རང་རེད་སྤོ་ལགས། བྱས་ཙང་ད་ད་རེས་རྩིབས་སྤྲོ་ལེན་ག་ཡོང་ཐུབ་མ་རེད་སྤོ་ལགས། ཡོང་ཐུབ་ཀྱི་མ་རེད། ཡོང་ཐུབ་མ་རེད་སྤོ་ལགས། ཡོང་ང་། གལ་སྲིད་བུ་མོས་རྩིབས་སྤྲོ་ལེན་པ་མ་ཡོང་ན་ད་ཁྱེད་རང་གཉིས་ལ་བཙོང་ཆོག་ཡིན་ན་ངས་ཁྱེད་རང་གཉིས་ལ་དྲི་བ་ཅིག་བསྐུལ་གྱི་ད། དྲི་བ་ག་རེ་སྤོ་ལགས། དྲི་བ་ག་རེ། རྩིབས་སྤྲོའི་སྒང་གི་རི་མོ་ཁྱེད་རང་གཉིས་སུས་ལན་རྒྱབ་ཐུབ་ན་འོ་དེ་འཚོང་རྒྱུ་ཅིག་མ་རེད། སྤོ་ལགས། རི་མོ་བལྟས་བྱས་ལན་རྒྱབ་ཡག་དེ་ལས་སླ་པོ་ཞེ་དྲག་མ་རེད་སྤོ་ལགས། ད་དེ་ལས་སླ་མོ་རེད། ཨ་ཙི། རྒན་ལགས་ཁྱེད་རང་གཉིས་བོར་ཤོག་ད་ཞིབ་ཅིག་གནང་གོ། ད་ད་རེས་ཡིན་ན་ངེད་གཉིས་ཀས་སྤོ་ལགས་ལ་ཡ་མཉམ་ཚུལ་ཞིག་ལེན་ན་མ་རེད་པས་ཨ། ཡ། ཡོང་ང་། རྒན་ལགས་ཁྱེད་རང་གཉིས་དེ་ཕེབས་ད། རྩིབས་སྤྲོ་དེའི་སྒང་གི་རི་མོ་ཁྱོད་གཉིས་སུས་ལན་རྒྱག་ཐུབ་ན་ང་། སྤོ་ལགས་ད་དེ་ང་ཡིན་ད། ག་དེ། ལ་ཧ་ལ་སི་པ་ལ་མ་ཡ་པ་ཏ་ཨ་ཏུ་ག་དེ་ན་ག་ཀྱ་ང་རྩིབས་སྤྲོ་དེའི་ག་ན་མ་དེ་ལ་ག་ན་མ་སེམས་ཅན་མི་གཅིག་པ་ན་མ། ཤི་ཙམ། སེམས་ཅན་མ་ཤི། ད་དེ། ཨ་ཡ། གྲོགས་པོ་ང་བསྟན་ད་ངས་ལན་རྒྱག་ཨ་ཙི། ཡ་ཨ་ནི་ཁྱོད་རང་ཤོད་ད། ཡོང་ང་། ཨོ་ཙི་ད་ཡིན་ན། རྟ་སྤོ་ཏོ་དེ་འདྲའི་འགྲོས་གོ་ཚོད་རེ་ཞིབ་ཅིག་རྒྱག་ན་ད་ཡིན་ན་འདི་གཉིས། ཤམ་ཤམ་དུ་ཡོད་པའི་སེམས་ཅན་ཅིག་མི་འདུག་གས། ཨོ་ཨོ་ཅོ། ཧོ་འདི་ཙི་ཙི་རེད་ཤག་རེད་འདུག་གས་ཅོ། མ་རེད་ཤག་མ་རེད་ཤག་ཅོ་རང་གི་ཙི་ཙི་དེ་གང་གི་སྤྲེའུ་ལས་ཆད་འདུག་ཡ་བུ་ཆད་འདོད་ད་དེ་ཕག་པ་རེད་ཤག་རེད་པ་སྤོ་ལགས། ཕག་པ་རེད་ཤག་ཕག་པའི་ཅོ་ཏོ་རིང་པོ་དེ་འདྲ་ག་ལ་ཡོད་ར། དེ་གླང་ཆེན་མ་བི་འོ་དེ་ལ། གླང་ཆེན་རེད་ད། རེད་ཤག་རེད་ཤག་གླང་ཆེན་རང་རེད་ཤག་ད་འོ་ན་གླང་ཆེན་སྒང་གི་སེམས་ཅན་དེ་ག་དེ་རེད་ཟེར་ན་ང་། ད་དེ་ངས་ད་ཅི་བཤད་མིན་པོ། ཨོ། དེ་སྤྲེའུ་རེད་བྱས་པོ་ལ། ད་ག་རང་རེད། ཨོ། ང་ཚོ་རྒྱ་ཚ་ཡ་སྟར་ཀ་ཉོ་ག་འགྲོ་དུས་ཙང་ལམ་ཁ་ནས་མང་པོ་ཞེ་དྲག་མཐོང་གི་རེད། ཨོ་ཙི་རྒན་ལགས། ང་སྟར་ཀ་བཙོང་ཟེར་གྱི་མེད་ཨ། གཟིགས་མེད་པོ་ལ་གཟིགས་ མེད། ད་འོ་ན་སྤྲེའུ་གི་སྒང་གི་སེམས་ཅན་དེ་ག་དེ་རེད་ཟེར་ན་ང་། སྤྲེའུ་གི་སྒང་དེ་ཞི་མི་རེད་པོ་ལ། མི་དེ་གཅིག་ཟེར་གི་ཨོང་གོ། ཞི་མི་གཞུག་གུ་ཐུང་ཐུང་དེ་འདྲ་ག་པར་ཡོད་རེད་ལ། ཨ་ནི་ཞི་མིའི་གཞུག་གུ་ཙི་ཙི་ཟེར་བ་ཡིན་གྱི་རེད། རེད་པ་པོ་ལ། ཨོ་ད་ཡིན་ན་ཤོད་ནོ་གོ། ཞི་མི་དང་ཙི་ཙི་དུས་ཚོད་རུ་བ་ནི། ཙི་ཙི་ཞི་མི་ཟ་གི་རེད་མ་གཏོགས་ཞི་མི་ཙི་ཙི། མ་རེད་མ་རེད་མ་རེད་མ་རེད། ད་པོ་ལ་ད་ཁྲུ་ཁྲུ་པོ་ལ། ངའི་ཨ་མ་ལགས་གསུང་ཡག་ལ་ཡོད་རེད་པ། ཨོ། ཨམ་ཅོག་རིང་པོ། ཨོ། གཞུག་གུ་ཐུང་ཐུང་། ཨོ། ཁ་ཤོར་དུས་རི་བོང་རེད་གསུང་གི་རེད་པས་པོ་ལ། ད་ག་རང་རེད། ད་འོ་ན་རི་བོང་སྒང་གི་དེ་ག་དེ་རེད་ཟེར་ན་ང་། ནེ་ཙོ། མ་རེད། ཕོ་རོག་རེད། དེ། རྨ་བྱ་རེད། ཁུ་བྱུག་རེད། གོང་མོ་རེད། ཡ་དེ་རེད། ད་འགྲིག་སོང་འགྲིག་སོང་། དཔེ་སྲིད་ཀྱི་མ་ད་ད་ག་ར་མོ། རྩེབ་སྤྲོད་སྒང་ལ་ཕོ་རོག་དང་ནེ་ཙོ་ཡ་ཙི་ཟེར་ཡ་དེ་འདྲ་ཡོད་རེད་པས། ཡོད་མ་རེད། ཡོད་མ་རེད། ངས་ཁྱེད་ཞུ་ད། ནི་བྱ་སྲེག་པ་ཟེར་གྱི་དེ་རེད་ད། ད་འོ་ན་རྩེབ་སྤྲོད་དེ་ནང་དོན་ག་དེ་རེད་ཨ། པོ་ལ། ངས་འདུག་སེ་བལྟས་ཡིན་པ། ཨོ། སེམས་ཅན་བཞི་མཉམ་དུ་འཛོམས་ཤག་ཨོ། ངས་འདུག་སེ་ལྟ་དུས་ཙ་ནས་བཀྲ་ཤིས་བཞི་འཛོམས་ཟེར་བཏགས་སོང་ན་མིང་འདི་ཁ་དྲོ་པོ་ག་ཚད་ བཀྲ་ཤིས་བཞི་འཛོམས། ཁོང་ཚོ་རྒན་རྒོན་གཞོན་སྐྱེས་ཀྱི་གཅིག་གི་སྒང་ལ་གཅིག་ཁུར་བྱས་འགྲོ་མ་བི། ཨ་ལས་ཏག་ཏག་པོ་ལ། ཨོ། ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་ནང་གི་ཐང་སེང་བླ་མ་དང་སུན་ཝུ་ཁུང་ད་དུང་། པ་ཅེ། ད་དེ་འདྲ་དཔེ་སྲིད་ཀྱི་མ། རྩེབ་སྤྲོད་སྒང་ལ་སྤྲུལ་པ་བརྒྱད་དང་ཐང་སེང་བླ་མ་དང་སྤྲེའུ་ཟེར་དེ་འདྲ་ཡོད་རེད་པས་ཨ། ཡོད་མ་རེད་པས། དཔེ་སྲིད་ཀྱི་མ་ད་ཁྱེད་རང་གཉིས་ཀྱིས་བོད་ཀྱི་རིག་གནས་ག་དེ་གང་ཧ་གོ་རྒྱུ་མེད་པས་ད་དུང་རྩེབ་སྤྲོད་རེ་ཞིག་ཉོས་བྱས་ལོ་གསར་གཏོང་རྩིས་བྱས་པས་ངོ་ཚ་མི་ནི་ངེས་ཨ། པོ་ལ། ལོ་གསར་ལ་རྩེབ་སྤྲོད་མ་ཉོས་ན་མིའི་ཞབས་ཕྱོགས་སུ་རེད། རེད་རེད་རེད། རྩེབ་སྤྲོད་སྒང་ལ་སེམས་ཅན་ག་རེ་ཡོད་མེད་སུས་དྲི་མཁན་ཡོད་རེད་པོ་ལ། ལྟ་མཁན་ཡོད་མ་རེད་པོ་ལ། རྩེབ་སྤྲོད་སྒང་གི་སེམས་ཅན་མིའི་སྐད་ཆ་མ་དྲིས་ན་ནི་ང་རང་ཚོའི་བོད་ཀྱི་རིག་གནས་འདི་ཚོ་ད་ག་སེ་འདུག་སེ་གཡུག་བཞག་པ་ཡིན་ན་ཡོང་གི་རེད་པས་ཨ། ཨ་ལས་པོ་ལ། ད་བྱས་ན་དེའི་ནང་དོན་དེ་ཅོ་ང་གཉིས་ལ་ཅིག་གསུངས་གནང་དང་། རེད་རེད། དེ་ཅིག་གསུངས་གནང་དང་། རྩེབ་སྤྲོད་དེ་མཐུན་པ་སྤུན་བཞི་ཟེར་བ་རེད། མཐུན་པ་སྤུན་བཞི། ཨོ་མཐུན་པ་སྤུན་བཞི་ཟེར་ན་རྒན་རྒོན་གཞོན་སྐྱེས་དང་ཕན་ཚུན་མཛའ་མཐུན་མཚོན་ཞིང་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་ཀྱི་སྨོན་འདུན་མཚོན་གྱི་ཡོད་རེད་ད། ཨ་ལས་པོ་ལ། དེ་ཕྱིན་ནས་ཁྱོད་ང་གཉིས་ཀས་པོ་ལ་ཁྱེད་རང་ལ་སྐུ་ཚེ་ཞུ་ཡོད་ད། པོ་ལ། མཐུན་པ་སྤུན་བཞི་ངོ་མ་ཤེས་མཁན་སུ་ཡོད་རེད་ལ། བྱས་ཙང་ཞིག་རེད་པོ། ཁྱོད་རང་གཉིས་ང་ཉམས་ཚོད་ལེན་ག་ཅིག་ཡོད་རེད། ཨོ། ད་ཡོང་ང་། ད་འོ་ན་ནས་ཅིག་ཡོད་ད། ད་ཡང་པོ་ལ་ག་ཅིག་སྟོན་སོང་ང་གྲོགས་པོ། དཔེ་སྲིད་ཀྱི་མ་ད་ནས་ཤོག་ད། ཧོ་པོ་ལ། ད་ན་ན་རྩེབ་སྤྲོད་ནས་སྒང་གི་རི་མོ་དེ་ཁྱོད་གཉིས་སུས་ལེན་རྒྱག་རྒྱག་པོ་ལ་དེ་ང་ཡི་ད་ང་ཡི་ད། ག་དེ་ཉ། ཡང་མི་དེ་ཁྱེར་སོང་། ད་དེ་ཡུལ་ལྗོངས་དེ་མཛེས་པོ་ཞེ་པོ་བཟོས་ཤག་ཧོ། ད་དེ་ནང་དོན་དེ་ཅོ་དེ་ཤ་ད། ད་དེ་ཅོ་རང་གིས་བཤད་ན། རེད་ཤག་རེད་ཤག་ཡུལ་ལྗོངས་དངོས་གནས་སྐྱིད་པོ་ཞེ་དྲག་བཟོས་ཤག་ངས་འདུག་སེ་བལྟས་མིན་ནོ་པོ་ལ་འདི་བདེ་བ་ཅན་གྱི་ཞིང་ཁམས་མེད་འགྲོ་སོང་། བདེ་བ་ཅན་གྱི་ཞིང་ཁམས། དཔེ་སྲིད་ཀྱི་མ། དེ་ཚེ་རིང་རྣམ་དྲུག་ཞུ་གོ་བར་ད། ཚེ་རིང་རྣམ་དྲུག་ད་ག་རེད་བ། ཚེ་རིང་རྣམ་དྲུག་ཟེར་ན་བྲག་ཚེ་རིང་། ཆུ་ཚེ་རིང་། ཤིང་ཚེ་རིང་། མི་ཚེ་རིང་། ཤ་བ་ཚེ་རིང་བྱས། ངས་འདུག་སེ་ལྟ་དུས་ཙ་ནས་མིའི་པོ་ལགས་རི་མོ་དེ་绿色发展，人与自然和谐共生ཟེར་མཁན་དེ་མཚོན་གྱི་རེད་པས་པོ་ལགས། ག་དེ། 绿色发展，和谐社会，光荣发展ཟེར་ཡ་དེ་པོ་ལགས། དེ་ཚོ་ངས་རྒྱུས་མེད། ཡིན་ནའི་绿色发展ཟེར་ཡ་དེ་ངས་ཏིག་ཙམ་རྒྱུས་ཡོད་ད་ཡ། པོ་ལགས། དེ་ལས་དེ་ཚེ་རིང་རྣམ་དྲུག་ཟེར་དེ་ནང་དོན་ཞིག་མེད་པས་ཅོ་ང་གཉིས་ལ་ཡ་ཅིག་གསུངས་ཡ། ཡོང་ང་ཡོང་ང་། ཚེ་རིང་རྣམ་དྲུག་ཟེར་ན་ཚེ་དང་བསོད་ནམས་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་ཀྱི་སྨོན་འདུན་མཚོན་གྱི་ཡོད་རེད་ད། པོ་ལགས། ང་གཉིས་ཀས་ད་གིན་ཁོ་ནས་པོ་ལགས་ཁྱེད་རང་ལ་སྐུ་རྩེད་ཞུས་མིན་ད། ཞུས་ཙང་བྱས་པོ་ལགས། ལོ་གསར་ཕྱི་མ་བོད་སྐད་ལ་རྩེད་མོ་བཙུགས་ཡ་འདི་ཡང་ཁྱིམ་ཚང་ཡག་པོ་ཡོང་བའི་སྨོན་འདུན་རྒྱབ་ཀྱི་ཡོད་རེད་པོ་ཨ་ནི། ད་ག་རེད་པ་ཨ་ནི་ཤོད་ས་མེད་པ། ད་དུང་ཕན་ཚུན་འཆམ་མཐུན་དང་ཚེ་རིང་ནད་མེད་ཡོང་བའི་རྟེན་འབྲེལ་མཚོན་གྱི་ཡོད་རེད། བྱས་ཙང་བྱས། འོ་དེ། ད་དེ་གཞི་ནས་སླེབས། པོ་ལགས། ཁྱེད་རང་གིས་ང་འཚོལ་གནང་གི་ཡོད་པ་འདྲ། བཙལ་བའི་ད་ལྟ་པོ་ཏོ་ཁ་ལག་ཕྱིན་པ་བུ་མོ་ར། ཁོ་གཉིས་ཀྱིས་རྩེད་འགྲོ་གོ་ཡོད་ཧབ་ཏོག་རྒྱབ་ཀྱི་ཨ་ཙི། པོ་ལགས་པོ་ལགས། ང་རྩེད་འགྲོ་ཉོས་ཚར། ཨ་ཙི། ད་ཡིན་ནའི་པོ་ལགས་ཀྱིས་དེ་འདྲ་སྐྱེས་ཁ་ཕེར་བསམ་བསམ་མ་བྱུང་པོ་ལགས། ཨ་ཙི་བུ་མོ། པོ་ང་དོ་དོ་ཏན་ཏན་བྱེད་མཁན་གྱི་མི་ཅིག་ཡིན། དེ་རིང་ཆེད་མངགས་རྩེད་འགྲོ་བུ་མོ་ར་སྐྱེལ་བ་ཡོང་བ་ད་འོ་དེ་འདྲའི་ད་བྱེད་ཀྱི་ག་ལ་འོ་ར། པོ་ལགས་དགོངས་པ་ཁྱོན་ནས་མ་ཚོམ། པོ་ལགས་སྐུ་རླུང་བཞེངས་དགོས་བྱུང་། པོ་ལགས་ཁ་ཡ་གནང་མ་རེད་ད། དེ་ལས་རྩེད་འགྲོ་དེ་བུ་ལགས་ང་ལ་ཚོང་མ་ད། པོ་ལགས། ད་དེ་རིང་རྩེད་འགྲོ་དེ་རང་ལ་ཚོང་ཡ་ཡོད་མ་རེད། བྱས་ཙང་ཁྱོད་ཀྱིས་ར་སུ་གཅིག་གིས་ལན་ཁོ་ར་རྒྱག་ཐུབ་མི་གནང་ང་ནི། ག་རེ་ལན་ཟེར་བ་རེད་པོ་ལགས། རྩེད་འགྲོའི་སྒང་གི་རི་མོ་ཁོ་གཉིས་སུས་ལན་རྒྱབ་ཐུབ་ན་འོ་དེ་ཚོང་རྒྱུ་བྱས་པ་ཡིན་པ། ཨ་ནི་ཁོ་གཉིས་སུས་ལན་རྒྱབ་ཐུབ་ཟེར་གས། འོ་ད་ཁོ་གཉིས་ཀྱིས་ང་ཉམས་ཚོད་ལེན་གྱི་ཡོད་ན་ག་རེ་ཡིན་ན་ཧ་གོ་མ་ན་ལན་ཁོ་ར་རྒྱག་ཐུབ་མ་སོང་། ད་བྱས་ན་པོ་ལགས། དེ་རིང་ངས་ཁོ་གཉིས་དྲི་བ་ཞིག་བཏོན་ཆོག་སུས་ལན་རྒྱབ་ཐུབ་ནས་དེ་བཙོང་ན་ག་འདྲ་རེད། ད་བྱས་ན་བུ་མོ་རང་གིས་གང་སྟབས་བདེ་བདེ་ཅིག་བསྐུལ་ན་མི་འདུག་ཁོ་གཉིས་ཀྱི་ཀླད་པའི་ནང་ལ་ཕྲུ་གུའི་ཨོ་རི་བླུགས་པའི་བཟོ་འདྲ་ཅིག་ན་ང་འོ་ད། པོ་ལགས། པོ་ལགས། ཅོ་ཁོ་གཉིས། ཕ་གིར་གཟིགས་གནང་དང་ཕ་གིར། གད་སྙིགས་བླུག་སྣོད་ཞིག་མི་འདུག་གས། འདི་ནང་ག་རེ་ཡོད་དགོས་མེད་མཁྱེན་གྱི་ཨ་ཡོད། ཅི། ད་དེ་ལས་སླ་པོ་རེད་ད་བུ་མོ། དེ་དག་དེང་སང་གོང་རིམ་ནས་དྲིལ་བསྒྲགས་ཞེ་པོ་ཞིག་གནང་གི་འདུག་རེད་པ། ཨ་ཙི་བུ་མོ། ད་དེ་ལངས་བྱས་ག་དེ་བྱེད་ཀྱ། མགྱོགས་པོ་འགྲུལ་པ་བསྐུལ་གྱི་མིན་པས། ལགས་སོ་སྤོ་ལགས། བསྐུལ་རྐྱང་བྱེད་ཤག་ཅོ་ཁོ་གཉིས། ཕ་གིའི་གད་སྙིགས་བླུག་སྣོད་སྔོན་པོ་ཞིག་མི་འདུག་གས། འདི་ནང་ག་རེ་ཡོད་རེད་པས། ད་དེའི་ནང་ལ་ཚུར་བསྡུ་རྒྱུ་ཡོད་པའི་གད་སྙིགས། ད་གད་མོ་སློང་ནའོ་གོ། གད་སྙིགས་ནང་ལ་ཚུར་བསྡུ་ཡག་དེ་འདྲ་ག་ལ་འོ་ར་མི་ཕ་ཡུལ་གོ་རོ། སྤོ་ལགས། སྤོ་ལགས། དཔེ་ཆ་བཞག་ན་ལྕགས་རིགས་དང་ཤོག་བུའི་རིགས་ཤེལ་སྒོའི་རིགས་འགྱིག་གི་རིགས་སོགས་ལ་ཟེར་གྱི་ཡོད་སྤོ་ལགས། ད་བྱས་ན་སྣོད་ལྗང་ཁུའི་ནང་ག་རེ་ཡོད་རེད་པས། སྣོད་ལྗང་ཁུའི་ནང་ལ་ཐབ་ཚང་ནང་གི་ཟས་རོ། ད་བྱས་ན་སྣོད་དམར་མོ་ཕེ་དེའི་ནང་ལ་ག་དེ་བླུག་གནོད་པ་ཡོད་པའི་གད་སྙིགས། ཅི་ཆོ། གནོད་པ་ཡོད་པའི་གད་སྙིགས་ཟེར་ན། ཨ་ཙི། རྒན་ལགས་ར་ལྐུགས་པ་ར་རེད། གནོད་པ་ཡོད་པའི་གད་སྙིགས་ཟེར་ན། གདོན་འདྲེ་དེ་འདྲས་དང་གཅིག་ལྷ་ཀླུ་གཞི་བདག་གནོད་བྱས་མིའི་གདོང་བག་ཚ་སུ་རེད། སྤོ་ལགས། སྤོ་ལགས། ཕན་ལོག་པོ་ཡོད་ཀྱི་མ་རེད་སྤོ་ལགས། དེ་འདྲས་ཟེར་དགོས་མ་རེད་ད། ཨ་ནི། གནོད་པ་ཡོད་པའི་གད་སྙིགས་ཟེར་ན་ཕན་མེད་ཀྱི་གློག་རྫས་དང་དུས་ཚོད་ཡོལ་ཚར་བའི་སྨན་སོགས་ཟེར་དགོས་རེད་ད། རེད་ཟེར་སྤོ་ལགས། ལས། ད་བྱས་ན་ཐལ་མདོག་ནང་ག་རེ་ཡོད་རེད་པས། ཐལ་མདོག་ནང་ལ་ཡ་དེ་མིན་ཁྱིམ་ཚང་ནང་གི་གད་སྙིགས། ད་ག་ར། རེད་པ། སྤོ་ལགས་ཅོ་ཁོ་གཉིས་ཀས་དཔེ་ཡག་པོ་གསུངས་སོང་ཨ། ད་ད་ད་རྩེབ་ཏོ་དེ། འོ་ཙི་བུ་མོ་རྩེབ་ཏོ་ནས་ཁེན་ཞུ་ད། རྩེབ་ཏོ་དེ་ག་འདྲ་སང་ག་ཙི། འོ་ཙི། སྤོ་ལགས། ཨ་ཙི། འོ་ཆེ་བས། ག་ལ་ར་རྩེབ་ཏོ་ཉོས་ཚར་བ་རེད་བ་ཨ་ནི། རེད་རེད་རེད། ཨ་ཙི། དངོས་གནས་རྒན་ལགས་རེད་ལྟ་བུ་མེད་བསྡད་ན་པི་པི་ཀུ་ཤུ་དགོས་སུ་རེད་ཅེ། ལོ་གསར་བཏང་མདོག་ཁ་པོ་ཞིག་ན་ཉ། ཨ་ལས་རྒན་ལགས་ར་ཁེན་ཡོད། སྤོ་ལགས། ད་ངའི་རྩེབ་ཏོ་སྲེག་པའི་ཤོག་བུ་དེ་ཅ་པི་མོ་གིས་ཟས་བྱས་མེད་པ་ན་ང་། ཅ་པི་མོ་དང་སག་ཏི་མོ་དང་མོག་ཏི་མོ་དང་རྒྱུས་མེད། གང་ལྟར་རྒན་ལགས་རེད་ཇ་སྲེག་པའི་ཤོག་པ་ཞིབ་ཡིག་དང་མགྱོགས་བྱུང་བ། འོ་འདུག་སེ་ལུག་མགྱོགས། ངས་རྒན་ལགས་རེད་ནང་ལ་ཡོང་། མར་གྱི་ཤོག་པ་དེ་བཙན་འདྲ་ཞིག་བཟོས་གོ། ག་རེ་སྤོ་ལགས། ད་ག་དེ་བྱས་སོང་ང་། དེ་ངའི་ནང་ལ་མར་མེད། ཙི་ཙི་ཙི་ཙི། མར་མེད་ཟེར་ན། སྙིང་རྗེ། མཆུ་ཏོ་བལྟས་བལྟས་ན་སྐམ་པོ་ཞེ་པོ་ཅིག་ཆགས་ཏེ། ཙི་ཙི་སྤོ་ལགས། ཡིན་ན་ང་རྩེབ་ཏོ་བཟོ་ཡག་མར་ལྷག་མ་ཏིག་ཙི་ཡོད། ཧོ་སྤོ་ལགས། རྒན་ལགས་རེད་ནང་ལ་ཡོང་། ཇ་སྲེག་པའི་ཤོག་པ་ཆག་རྒྱུ་ནི་ང་བཙན་འདྲ་བཟོས། ཨ་ནི་ང་ལོ་གསར་དང་པོ་ལོག་འགྲོ་གི། ད་བྱས་ན་སྟབས་ཡག་སོང་། ང་རང་ཚོ་ཐད། ཡོང་ང་།